ཡིས་ཡང་ན་སྔར་ཊུའི་ཊར་ཐོག་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མས་ཀྱང་དགུང་གྲངས་90ར་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་། ད་དུང་ཁོང་གིས་རྒྱ་སྐད་ཐོག་དྲ་རྒྱའི་སྟེང་དུ་བོད་དོན་ཐོག་ལས་གཞི་ཁག་ཅིག་ཧྥ་རན་སི་ནང་སློབ་སྦྱོང་གནང་བའི་སྐབས་སུ་སྤེལ་བ་ལ་བརྟེན་ནས། སྔར་ལོ་ཟླ་བ་7པའི་ནང་གུང་སེང་སྐབས་རྒྱ་ནག་ཕྱིར་ལོག་བྱེད་སྐབས་ཁོང་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་ནས་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་རིང་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་BBCགསར་ཁང་ནས་ཉེ་ཆར་རྒྱ་ནག་ནང་Ethnic Unity་ཡང་ན་མི་རིགས་མཐུན་སྒྲིལ་ཟེར་བའི་ཁྲིམས་གསར་བ་ཞིག་གཏན་འབེབས་བྱས་པའི་ཁྲིམས་དེ་ཡིས་རྒྱ་ནག་གི་ཕྱི་ལོགས་སུ་ཡོད་པའི་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་མི་ཚོར་དཀའ་ངལ་འཕྲད་ཀྱི་རེད་དམ་ཅེས་པའི་འགོ་བརྗོད་ཡོད་པའིBBCགསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026ཟླ་བ་7པའི་ཚེས་1ཉིན་གྱིBBCགསར་འགོད་སྙན་ཐོ་དེའི་ནང་། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཟེར་བའི་ཁྲིམས་དེ་ནི་ད་ལྟའི་བདུན་ཕྲག་དེ་ནས་འགོ་འཛུགས་བྱེད་ཀྱི་ཡོད་པ་དང་། ཁྲིམས་དེའི་བརྒྱུད་རྒྱ་ནག་ལ་ཁྲིམས་མཐུན་ཐོག་རྒྱ་ནག་ནང་གི་གནས་སྡོད་བྱས་པའི་ཁོ་ཚོའི་མི་སེར་གཅིག་པུ་ཙམ་མ་ཡིན་པའི་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་རྣམས་ལ་དམ་དྲག་བྱེད་རྒྱུའི་ཁྲིམས་མཐུན་ཐོག་ལམ་ཁ་ཞིག་ཐོན་གྱི་ཡོད་ཡིན་པ་དང་། ད་དུང་རྒྱ་ནག་ལ་Critics་ཡང་ན་སྐྱོན་བརྗོད་བྱེད་མཁན་མི་སྣ་ཚོས་གསུང་སྟངས་བྱས་ན། ད་ལྟའི་ཁྲིམས་མཐུན་དེའི་བརྒྱུད་རྒྱ་ནག་གིས་སྔར་ནས་ཡུ་གུར་དང་ཧོང་ཀོང་མི་རིགས། དེ་མིན་བོད་རིགས་ཚོས་ངོ་རྒོལ་བྱས་པ་དེ་ལ་རྒྱ་ནག་གིས་སྔར་ནས་དམ་དྲག་བྱེད་ཀྱི་ཡོད་པ་དེ་ལ་ད་ལྟའི་ཆར་ཁྲིམས་མཐུན་གྱི་གནས་སྟངས་ཤིག་བཟོ་གི་ཡོད་རེད་ཅེས་བཤད་ཀྱི་ཡོད་པ་དང་། ད་དུང་དེའི་ཐོག་BBCགསར་ཁང་ནས་དཔེ་མཚོན་ཞིག་དྲངས་པར། ཙང་ཡ་ཏི་ཟེར་བའི་ལོ་23ཡིན་པའི་ཁོང་གི་མིང་གཞན་ཞིག་ནི་ཏཱ་ར་ཟེར་གྱི་ཡོད་པ་དང་། ཁོང་ནི་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དང་། ད་དུང་ཁོང་གིས་X་ཡང་ན་སྔར་ཊུའི་ཊར་ཐོག་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མས་ཀྱང་དགུང་གྲངས་90ར་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་། ད་དུང་ཁོང་གིས་རྒྱ་སྐད་ཐོག་དྲ་རྒྱའི་སྟེང་དུ་བོད་དོན་ཐོག་ལས་གཞི་ཁག་ཅིག་ཧྥ་རན་སི་ནང་སློབ་སྦྱོང་གནང་བའི་སྐབས་སུ་སྤེལ་བ་ལ་བརྟེན་ནས། སྔར་ལོ་ཟླ་བ་7པའི་ནང་གུང་སེང་སྐབས་རྒྱ་ནག་ཕྱིར་ལོག་བྱེད་སྐབས་ཁོང་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་ད་ཆ་བཙོན་ཁང་ནང་དུ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པའི་གནས་སྟངས་འདུག་ཅེས་བཤད་ཡོད་པ་དང་། དེ་ནས་མུ་མཐུད་གསར་འགོད་སྙན་ཐོ་དེའི་ནང་བཀོད་པར། ཁྲིམས་དེ་ཡི་ནང་ཚན་ཡང་ན་Article་63པ་དེ་ཡིས་ཕྱི་རྒྱལ་དུ་ཡོད་པའི་ཚོགས་པ་དང་སྒེར་ཁག་ལ་ལྡིར་གྱི་ཡོད་པ་དང་། Amnesty International་ཡང་ན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཁོ་ཚོས་གསུང་སྟངས་བྱས་ན། ཁྲིམས་དེའི་བརྒྱུད་རྒྱ་ནག་གཞུང་གིས་འཛམ་གླིང་ཁྱོན་ཡོངས་ལ་རྒྱ་ནག་གི་ངོས་ནས་ཞི་བདེའི་ངང་ལས་འགུལ་སྤེལ་མཁན་རྣམས་ལ་དམ་དྲག་བྱེད་ཐུབ་པ་དང་། ད་དུང་རྒྱ་ནག་ནང་དུ་ཡོད་པའི་ཕ་མ་སྤུན་ཀྱག་རྣམས་ལ་ཁོ་ཚོས་གནོན་ཤུགས་དང་དཀའ་ངལ་སྤྲོད་དེ། ཕྱི་རྒྱལ་དུ་ཡོད་པའི་ཁོ་ཚོའི་བྱ་སྤྱོད་ལ་རྒྱ་ནག་ནང་དུ་ཡོད་པའི་ཕ་མ་སྤུན་ཀྱག་རྣམས་ལ་དཀའ་ངལ་འཕྲད་རྒྱུའི་གནས་སྟངས་ཆགས་པ་དང་། ད་དུང་དེ་མ་ཟད། ཁྲིམས་དེའི་བརྒྱུད་རྒྱ་ནག་ནང་ལ་Mandarin་ཡང་ན་རྒྱ་སྐད་སྔོན་ལ་སྐད་ཡིག་གཞན་བསླབ་མི་ཆོག་པའི་བཀག་སྡོམ་བྱེད་ཀྱི་ཡོད་པ་དང་། དེ་ནི་ཞི་ཅིན་ཕིང་གིས་རྒྱ་ནག་གི་མངའ་འོག་སུ་ཡོད་པའི་མི་རིགས་ཆ་ཚང་Sinicization་ཡང་ན་རྒྱ་རིགས་སུ་བསྒྱུར་བའི་སྲིད་ཇུས་དེའི་ནང་དུ་ཚུད་ཀྱི་ཡོད་ཡིན་པ་དང་། ད་ལྟའི་བར་ང་ཚོས་མཐོང་བ་དེ་ནི་བོད་རིགས་ཀྱི་དགོན་པ་crackdowns་ཡང་ན་དམ་དྲག་བྱས་པ་དང་། ཤིན་ཅང་ནང་དུ་ཡུ་གུར་མི་རིགས་མང་པོ་བཀག་སྡོམ་བྱས་པ་དང་། ད་དུང་2020ལོར་སོག་རིགས་རྣམ་པས་སྐད་ཡིག་དོན་དུ་ངོ་རྒོལ་བྱས་པ་དེ་ཐམས་ཅད་ང་ཚོས་མཐོང་ཟིན་པ་དེ་དག་ཡིན་པ་རེད། ད་ལྟའི་ཆར་རྒྱ་ནག་གི་ཁྲིམས་དེ་གཏན་འབེབས་བྱས་པ་དང་ལག་བསྟར་བྱས་པའི་དུས་ཚོད་དེ་ནི་གལ་གནད་ཅན་ཞིག་ཡིན་པ། གང་ལ་ཟེར་ན། རྒྱ་ནག་གི་ངོས་ནས་ད་ལྟའི་ཆར་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་ཁོ་ཚོས་རྒྱལ་ཁབ་ནང་དུ་གདན་འདྲེན་ཞུས་ཏེ་red carpet་ཡང་ན་གདན་དམར་པོ་བཏིང་སྟེ་སྣེ་ལེན་གཟབ་རྒྱས་ཞུས་པ་དང་། ད་དུང་ཁོ་ཚོས་མི་རིགས་གཞན་རྒྱ་ནག་ནང་དུ་ཡོང་རྒྱུའི་visa་ཡང་ན་མཐོང་མཆན་ལག་འཁྱེར་རྣམས་ལས་སླ་རུ་གཏོང་རྒྱུའི་གནས་སྟངས་འོག་ལ་ ཡོད་པའི་དུས་ཚོད་དེ་འདྲ་ཞིག་གི་སྐབས་དེར་ཁོ་ཚོས་ཁྲིམས་དེ་ཡི་གཏན་འབེབས་དང་ལག་བསྟར་བྱེད་ཀྱི་ཡོད་ཡིན་པ་རེད། དུས་མཉམ་སུ་European Union་ཡང་ན་ཡུ་རོབ་མཐུན་ཚོགས་ཀྱི་ཁྲིམས་བཟོ་སྤྱི་འཐུས་ཁག་ཅིག་གིས་ཉེན་བརྡ་གཏོང་བར། གལ་ཏེ་རྒྱ་ནག་གིས་ཁྲིམས་དེའི་བརྒྱུད་ཡུ་རོབ་སྤྱི་མཐུན་ཚོགས་པའི་ནང་ཡོད་པའི་རྒྱལ་ཁབ་ཁག་གི་མི་སེར་རྣམས་ལ། གལ་ཏེ་ཁྲིམས་དེའི་འོག་ཏུ་ཡུ་རོབ་མཐུན་ཚོགས་ཀྱི་མི་སེར་ཚོར་དཀའ་ངལ་བཟོས་ན། རྒྱ་ནག་ལ་severe consequences་ཡང་ན་མཇུག་འབྲས་ཚབས་ཆེན་ཡོང་གི་རེད་ཅེས་བཤད་ཡོད་པ། ཡིན་ན་ཡང་རྒྱ་ནག་གཞུང་གིས་དེའི་ཐོག་བཤད་པར། ང་ཚོས་ཁྲིམས་དེའི་བརྒྱུད་འཛམ་གླིང་གཞན་ལ་ང་ཚོས་ཁྲིམས་ཐོག་གི་བརྒྱུད་ལག་པ་འཆང་རྒྱུའི་གནས་སྟངས་མ་ཡིན་པ་དང་། ང་ཚོས་ཁྲིམས་དེ་ནི་ང་ཚོས་རྒྱལ་ཁབ་ཀྱི་རྒྱལ་ནང་གི་ཐོག་ཁྲིམས་གཏན་འབེབས་བྱས་པ་དང་ལག་བསྟར་བྱས་པ་རྐྱང་པ་ཞིག་ཡིན་ཅེས་བཤད་ཡོད་པ་དང་། བཅས་ཀྱི་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་Subscribe་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།